ལགས་སེ། ད་ད་ལྟ་དེ་ཨ་རི་ནིའུ་ཡོག་རེས་གཟའ་ཉི་མའི་ཞབས་བྲོ་གོ་སྒྲིག་པ་སྐབས་དང་པོའི་ཐོག་ནས་རྣམ་པ་ཚོ་ཚང་མ་ལོག་ལ་དེ་རིང་འདི་རྒྱུན་ལས་གསར་རྙིང་འཕོ་འགྱུར་གྱི་ང་ཚོ་དུས་ཚོད་ཅིག་བཟོས་ཡོད། འདིའི་སྐབས་ལ་བཅར་ཐུབ་པ་དེ་ལ། ལྷག་པར་དུ་དེ་རིང་གི་ཞབས་བྲོ་འདིའི་ཐོག་ལ་བཅར་ཐུབ་པ་དེ་ལ་ཚང་མ་ལོག་ལ་འཚམས་འདྲི་ཞུ་ཡ་དང་སྦྲགས་བྱས། ད་ལྟ་ང་ཚོ་བར་སྟོང་འདིའི་ནང་ལོགས་ལ་རྣམ་པ་ཚོ་གསོལ་ཇ་མཆོད་གི་མཆོད་གི་བྱས། འབྲས་སིལ་མཆོད་གི་མཆོད་གི་བྱས། དེའི་བར་དུ་དེ་ལ་ང་ཚོ་གི་རྒྱུན་ལས་གསར་རྙིང་འཕོ་འགྱུར་གྱི་ལས་རིམ་ཐུང་ཐུང་ཅིག་འགྲོ་ཡ་ཡིན། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་དེ་མ་ཤེས་ན་ཞུ་ཡ་ཡིན། ང་ཚོ་རེས་གཟའ་ཉི་མའི་གི་ཞབས་བྲོ་དང་འབྲེལ་བའི་ཐོག་ནས་སྐད་ཆ་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། རེས་གཟའ་ཉི་མའི་གི་ཞབས་བྲོ་འདི་2122ལོ་གི་ཟླ་བ་4པའི་གི་ཚེས་པ་10ལ་ང་ཚོ་ས་ཆ་འདི་ལ་བཙུགས་ཐུབ་པ་བྱུང་ཡོད་རེད། དེ་བྱེད་དུས་ད་དེ་ནས་ད་ལྟའི་བར་དུ་ལ་ལོ་གཉིས་དང་ད་ཉི་མ་བཞི་དུ་ཕྱིན་ཡོད་རེད། དེ་གི་རིང་ལ་ས་གནས་མི་མང་མཉམ་ཞུགས་གནང་བ་དང་ང་ཚོས་ཐོག་མར་འཆར་གཞི་བཟོས་པ་གཞིར་བཟུང་གི་ཐོག་ལ་ཧ་ལས་པ་ཡག་པོ་ཆགས་བྱས། ད་ལྟའི་དུས་ཚོད་ལ་ས་གནས་འདི་ལ་མི་འཛོམས་ས་མེད་པ་དང་། ལྷག་པར་དུ་དེ་ལ་ཡོད་མཁན་གྱི་རྒྱ་རིགས་ཁ་ཤས་ཅིག་གིས་ཞབས་བྲོ་འཁྲབ་བསྡད་ཀྱི་ཡོད་པ་ཅིག་མ་གཏོགས། ས་ཆ་སྟོང་པ་ཅིག་ཡིན་པའི་ས་ཆ་འདི་ལ་བོད་རིགས་སྤུན་ཟླ་མང་པོ་ཞིག་ཅིག་མཉམ་དུ་འཛོམས་ཐུབ་ཡ་ཅིག་དང་། དགའ་དགའ་སྤྲོ་སྤྲོ་བྱེད་ཐུབ་ཡ་ཅིག་དེ་ལ་བརྟེན་ནས་ཀྱི་ཞབས་བྲོ་གི་སྡེ་ཚན་གཞན་དག་ཡང་སྤྲོད་ཐུབ་ཡ་གི་གནས་སྟངས་ཤིག་ཆགས་ཀྱི་ཡོད་དུས་སྒང་ལ། ང་རང་ཚོ་གི་ཐོག་མའི་གི་དམིགས་ཡུལ་ནང་བཞིན་བྱས་ནས་གོམ་པ་གཅིག་རྒྱག་ཐུབ་ཡོད་རེད་ཟེར་ཞུ་རྒྱུ་ཡིན། ད་སྐད་ཆ་མང་པོ་མེད་པའི་ཐོག་ནས་ཀྱི་ང་ཚོ་གི་རྒྱུན་ལས་དང་པོ་དེ་ལ། སྤྱིར་བཏང་རྣམ་པ་ཚོ་ངེས་པར་དུ་མཁྱེན་དགོས་ཡ་གཅིག་ལ། ད་ལྟའི་ང་ཚོ་གི་ཞབས་བྲོ་འདི་མི་མང་གི་ཞབས་བྲོ་རང་ཡིན་པ་མ་གཏོགས། འདི་ལ་ཡང་རྒྱུན་ལས་ཡོད་པ་གཅིག་དང་། རྒྱུན་ལས་ནང་ལོགས་ལ་ཚོགས་གཙོ་ཚོགས་གཞོན་དྲུང་ཆེ་ལ་སོགས་པ་དེ་འདྲས་ཀྱི་གནས་རིམ་མེད་པའི་ཐོག་ནས་འགྲོ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ཞབས་བྲོ་འདི་འཁྲབ་པའི་སྐབས་ལ་ཡང་མི་སོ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 ་གི་མཆོད་པ་ག་རེ་མཆོད་པ་ཡིན་ན་ཡང་། རང་དབང་གི་ཐོག་ནས་ལུང་ཚན་ག་རེ་མཆོད་ཀྱི་ཡོད་པ་ཡིན་ན་ཡང་རང་དབང་གི་ཐོག་ནས་ཕེབས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར་གྱི་རེད། སྤྱིར་བཏང་གི་གནས་སྟངས་འདྲ་པོ་དེ་འདྲ་ཅིག་རེད། དེ་ནས་ང་ཚོ་ཞབས་བྲོ་འཁྲབ་ཡ་འདི། ཞབས་བྲོ་དེ་ལ་བོད་ཆོལ་ཁ་གསུམ་སྒྲིལ་གྱི་ཞབས་བྲོ། སྟོད་མངའ་རིས་སྐོར་གསུམ་གྱི་ཞབས་བྲོ། བར་དབུས་གཙང་རུ་བཞི་གི་ཞབས་བྲོ། སྨད་མདོ་ཁམས་སྒང་དྲུག་གི་ཞབས་བྲོ་བྱས་རྗེས། ད་ལྟའི་ཆ་ལ་ང་ཚོ་གི་ཞབས་བྲོ་དེ་ལ་ཧ་ཅང་གི་ཡག་པོ་ཅིག་མི་མང་གི་མཉམ་དུ་འཁྲབ་ཐུབ་ཡག་ཅིག་གི་ཞབས་བྲོ་37ཅིག་གཏན་ལ་ཕབ་ཐུབ་ཡོད་རེད་ཅེས་རྣམ་པ་ཚོ་འདི་ཞུ་རྒྱུ་ཡིན། གཞི་རྩའི་གི་ང་ཚོ་ཞབས་བྲོ་དེ་ལ་འཁྲབ་ཡག་དང་ཚོད་ལྟ་བྱེད་ཡག་དེ་ལ་ཞབས་བྲོ་ཕལ་ཆེར་70་སྟོང་ཕྲག་ཆགས་ཀྱི་ཡོད་རེད། ཡིན་ན་ཡང་མཐའ་མའི་གི་གཏན་འབེབས་དེ་ལ་གཏན་འཁེལ་ཡག་དེ་ལ་རྒྱུན་ལས་གསར་པ་ལ་རྩིས་སྤྲད་ཡག་དེ་ལ་ཞབས་བྲོ་37ཆགས་བསྡད་ཀྱི་ཡོད་རེད། དེའི་གི་ཞབས་བྲོ་37དེ་རྒྱུན་ལས་གསར་པ་དེ་ཚོ་མུ་མཐུད་ནས་རྒྱུན་སྐྱོང་གནང་ཐུབ་ཡག་གི་རེ་བ་ཞུ་ཡག་ཡིན། ད་དེ་ནས་ང་ཚོ་ཞབས་བྲོ་འདི་འཁྲབ་ནས་ཀྱི་གྲུབ་འབྲས་ག་རེ་བྱུང་ཡོད་རེད་ཟེར་ཡག་གི་དེ་དོན་དག་གསུམ་ཅིག་ཞུ་གི་ཡིན། མཐའ་མ་དེ་ལ་རེ་སྐུལ་ཅིག་ཞུས་རྗེས་སྐད་ཆ་ཅིག་ཞུ་ཡག་མཚམས་བཞག་ཆོག་པ་ཅིག་ཞུ་ཡག་ཡིན། ད་གྲུབ་འབྲས་དང་པོ་དེ་ག་རེ་བྱུང་ཡོད་རེད་ཟེར་ལབ་པ་ཡིན་ན། གོང་ལ་ཞུས་པ་ནང་བཞིན་ང་ཚོ་བོད་རིགས་སྤུན་ཟླ། ས་གནས་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་འདི་ལ་མཉམ་ཞུགས་ཐུབ་ཡག་ཅིག་དང་དགའ་དགའ་སྤྲོ་སྤྲོ་བྱེད་ཐུབ་ཡག་ཅིག་གི་གནས་སྟངས་ཅིག་ཆགས་ཡོད། དེ་གྲུབ་འབྲས་དང་པོ་དེ་རེད། དེ་ང་ཚོ་མིག་མཐོང་ལག་ཟིན་ཡོད་པ་དེ་རེད། གྲུབ་འབྲས་གཉིས་པ་དེ་མི་ཐོག་གསར་པ་གི་མི་རབས་གཞོན་པ་མང་པོ་ཞེ་པོ་ཅིག་བོད་ཀྱི་སྲོལ་རྒྱུན་གྱི་ཞབས་བྲོ་དང་བོད་ཀྱི་བོད་ཆས་ལ་དགའ་སྤྲོ་དང་གོམས་གཤིས་སྤེལ་ཐུབ་ཡག་གི་གནས་སྟངས་ཆགས་བསྡད་པ་དེ་ང་ཚོ་མིག་མཐོང་ལག་ཟིན་ལ་ཡོད་བསྡད་པ་འདི་རེད། འདི་གྲུབ་འབྲས་གཉིས་པ་དེ་རེད། ད་གྲུབ་འབྲས་གསུམ་པ་དེ་མི་རབས་གསར་པ་དེ་ཚོ་མི་རིགས་གཞན་པ་གི་ཞབས་བྲོ་ལ་དབྱིངས་མ་ཞུགས་པ་དང་མི་རིགས་གཞན་པ་ལ་ཕར་ཚུར་འདྲེས་མ་འགྲོ་ཡག་གི་རྒྱུ་མཚན་ལ་བརྟེན་ནས་བོད་པའི་གི་ཞབས་བྲོ་ལ་དབྱིངས་སྤར་བ་ལ་བརྟེན་ནས་བོད་པ་ནང་ཁུལ་ལ་ཚུར་རུག་རུག་བྱེད་ཐུབ་ཡག་གི་རྒྱུ་མཚན་ཅིག་བྱུང་ཡོད་རེད། དེ་དོན་དག་གསུམ་པ་བྱས་ཡོང་དུས་ག་ལ་གྲུབ་འབྲས་གསུམ་གྱི་ཐོག་ལ་བསྡོམས་ཀྱང་། ཨ་ནི་མཐའ་མ་དེ་ལ་ངས་རེ་སྐུལ་ཞུ་ཡ་དེ་ལ། ད་ད་ལྟ་ང་ཚོ་ལོ་གཉིས་ཀྱི་རིང་ལ་ཞབས་བྲོ་དེ་འཁྲབ་པའི་བརྒྱུད་རིམ་ནང་ལོགས་ལ་ཉམས་མྱོང་མང་པོ་ཞིག་བསགས་ཡོད་རེད། སློབ་སྦྱོང་མང་པོ་ཞིག་བྱས་ཡོད་རེད། དེའི་གི་བརྒྱུད་རིམ་འདི་སྡིངས་ཆ་འདི་ལ་ཡང་དུས་ཚོད་མང་པོ་ལེན་མ་དགོས་པའི་ཐོག་ནས་བརྒྱུད་རིམ་ཡུ་ཊུབ་ཀྱི་བརྒྱུད་རིམ་ནང་ལོགས་ལ་རྣམ་པ་ཚོ་ལ་ངོ་སྤྲོད་ཀྱི་ལས་རིམ་ཅིག་མགྱོགས་པོ་སླེབས་ཡོང་གི་རེད། རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ལགས་སེ། ད་དེ་ནས་ང་ཚོ་རྒྱུན་ལས་འདེམས་ཡག་གི་རྨང་གཞི་འདྲ་པོ་དེ་གོང་ལ་ཞུས་པ་ནང་བཞིན་བོད་ཆོལ་ཁ་གསུམ་གྱི་ཞབས་བྲོ་ཡོད་པ་ཡིན་ཙང་། ཆོལ་ཁ་གསུམ་གྱི་ཁོངས་ནས་རྒྱུན་ལས་ཕེབས་ཡོད་རེད། ལྷག་པར་དུ་བོད་གཞིས་བྱེས་གཉིས་བྱས་ནས་བཙན་བྱོལ་ནང་ལོགས་ལ་ཕེབས་ཡོད་རེད། བོད་ནང་ལ་ཕེབས་ཡོད་རེད། བྱས་ཙང་དང་པོ་དེ་ལ། གོང་ལ་ཞུས་པ་ནང་བཞིན་ང་རང་ཚོ་ཚོགས་གཙོ་ཚོགས་གཞོན་སྐད་ཆ་ཡོད་མ་རེད། དེ་ཡིན་དུས་གང་ལ། ཨ་ནི་ང་ཚོ་དང་པོ་དེ་ལ་མངའ་རིས་པ་བསྟན་འཛིན་མར་སེང་ལགས་ཕེབས་རོགས་གནང་། བསྟན་འཛིན་མ་རྣམ་པ་ཚོ་ཕྱག་བརྡབ་རོགས་གནང་། ལགས་སེ། ལགས་སེ། ད་རྣམ་པ་ཚོ་ལ་ཞུ་བ་ལ་དེ། རྣམ་པ་ཚོ་དེ་གཟིགས་གནང་རོགས་གནང་། ང་ཚོ་ད་ཞབས་བྲོ་70ལྷག་ཅིག་སྦྱངས་པའི་ནང་ལོགས་ལ་ཞབས་བྲོ་37ཅིག་གཏན་ལ་ཕབ་ནས། ང་རང་ཚོ་རྒྱུན་དུ་འཁྲབ་ཡ་ཅིག་ཆགས་བྱས། འདིའི་ཐོག་ལ་གཏན་འབེབས་བྱས་བྱས་ང་ཚོ་རྒྱུན་ལས་སྐབས་དང་པོའི་གི་ཐོག་ནས་སྐབས་གཉིས་པ་གི་ཕྱག་ལ་ཡ་ཨ་ནི་ལག་རྟགས་དང་མ་སོང་ནས་འདི་བྱས་ནས་ཕུལ་ཡ་ཡིན། ཚང་མ་ལ་ཕྱག་བརྡབ་རོགས་གནང་། ད་དེ་ནས་རྒྱུན་ལས་གསར་པ་གི་གཅིག་དེ། ང་རང་ཚོ་སྲོལ་རྒྱུན་གྱི་ཞབས་བྲོ་ནང་ལོགས་ལ་པི་ཝང་གི་ཞབས་བྲོ་དེ་ཁྱབ་ཚད་ཆེ་ཤོས་ཀྱི་ནང་གི་གཅིག་ཆགས་ཡོད་ཙང་། དེང་སང་རྒྱ་ནག་གི་དུམ་བུ་བགོས་པའི་གི་གནས་སྟངས་ཐོག་ནས་བཤད་པ་ཡིན་ན། བོད་རང་སྐྱོང་ལྗོངས་ཀྱི་ཁྱབ་ཁོངས་ལ་ཤུགས་ཆེན་པོ་ཅིག་པི་ཝང་གི་ཞབས་བྲོ་འཁྲབ་ཡོང་གི་ཡོད་རེད། སི་ཁྲོན་ནང་ལ་འཁྲབ་ཀྱི་ཡོད་རེད། ཡུན་ནན་ནང་འཁྲབ་ཡོང་གི་ཡོད་རེད། བྱས་ཙང་འདིའི་ནང་ལོགས་ལ་ཧ་ཅང་གི་ཉམས་མྱོང་ཆེན་པོ་དང་། ད་ག་ནང་བཞིན་གྱི་ཞབས་བྲོ་གི་དགེ་རྒན་ཡང་གནང་མྱོང་མཁན་གྱི་འབའ་པ་ཚེ་རིང་སྒྲོལ་དཀར་ལགས་ཕེབས་རོགས་གནང་། ལགས་སེ། ད་དེ་ནས་ང་ཚོ་རེས་གཟའ་ཉི་མའི་ཞབས་བྲོ་འདིའི་ཐོག་ལ་ཨ་ནི་སྔ་ཕྱི་བར་གསུམ་དུ་མཉམ་ཞུགས་གནང་བྱས། ག་དུས་ཡིན་ན་ཡང་ཕེབས། བོད་ཆས་གོན། མི་གཞན་པ་ལ་བརྒྱུད་སྐུར་གནང་། སེམས་ཤུགས་ཆེ་ཤོས་གཅིག་གིས་ལྷ་ས་ནས་ཡིན་པ་སྐལ་ཚེ་རིང་ལགས་ཕེབས་རོགས་གནང་། སྐལ་ཚེ་རིང་ལགས། སྐལ་ཚེ་རིང་ལགས་ཡོད་པས། ལགས་སེ། ད་དེ་ནས་ད་གིན་གོང་ལ་ཞུས་པ་ནང་བཞིན་རེད། སྲོལ་རྒྱུན་ཞབས་བྲོ་ནང་ལོགས་ལ་པི་ཝང་གི་ཞབས་བྲོ་ཐོག་ལ་ཧ་ཅང་གི་སྒྱུ་རྩལ་ལྡན་པ། ཧ་ཅང་གི་ཉམས་མྱོང་ལྡན་པ། འབའ་པ་ཡེ་ཤེས་སྒྲོལ་མ་ལགས་ཕེབས་རོགས་གནང་། ཡེ་ཤེས་སྒྲོལ་མ་ལགས། ལགས་སེ། ད་དེ་ནས་ང་ཚོ་ཞབས་བྲོ་འདིའི་ཐོག་ལ་སྔ་ཕྱི་བར་གསུམ་དུ་མཉམ་ཞུགས་གནང་། ཐོག་མར་ཁོང་གིས་ཞབས་བྲོ་ཞེ་དྲག་ཤེས་ཀྱི་མེད་གསུང་གི་འདུག་ལེ། ཡིན་ན་ཡང་ད་ལྟའི་ཆ་ལ་ཞབས་བྲོ་ཚང་མ་ལོ། ལྷག་པར་དུ་ང་ཚོ་གི་གཏན་ལ་ཕབ་པའི་ཞབས་བྲོ་37གི་ཐོག་ལ་ཆ་ཚང་པ་ཅིག་མཁྱེན་རྒྱ་ཡོད་མཁན། མོས་པ་ཡོད་མཁན། སེམས་ཤུགས་ཡོད་མཁན། རྡ་རམ་ས་ལ་བཞུགས་མཁན། བསོད་ནམས་ལྷ་མོ་ལགས་ཕེབས་རོགས་གནང་། ལགས་སེ། དེ་བྱེད་དུས་ག་ལ་ང་ཚོ་གི་རྒྱུན་ལས་ལྔ་དེ་གཏན་འབེབས་ཆགས་ཚར་བ་ཡིན། རྣམ་པ་ཚོ་ཚང་མ་ལོག་གི་མཉམ་དུ་ལ་ཕྱག་ཅིག་བརྡབ་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་འདྲའི་ལས་དོན་ལམ་འགྲོ་ཡོང་ཡག་གི་སྨོན་འདུན། དེ་ནས་ང་ཚོ་ང་ཚོ་རྒྱུན་ལས་བོད་ཟློས་གར་ཚོགས་ལ་མཇལ་དར་ཞིག་ཕུལ་ཡིན། ཚང་མ་དགའ་བསུ་ཞུ་རོགས་གནང་། ཨ་ནི་ང་ཚོ་རྒྱུན་ལས་རྣམ་པ་དང་རྒྱལ་རོང་རྣམ་པ་དང་ལ་མཇལ་དར་ཞིག་ཕུལ་རོགས་གནང་། དགའ་བསུ་ཞུ་རོགས་གནང་ཚང་མ། ཨ་ནི་དེ་ནས་ཨ་རི་བ་བསོད་ནམས་སྐྱིད་ལགས་ཕེབས་རོགས་གནང་། བསོད་ནམས་སྐྱིད་ལགས་ལ་དགའ་བསུ་ཞུ་རོགས་གནང་། ལྷན་རྒྱས་ཚོ། ཨ་ནི་འདི་ཆུང་ལ་དགའ་བ་བློ་གྲོས་ཧེ་རུ་ཀ་ལགས་ཕེབས་རོགས་གནང་། ཧེ་རུ་ཀ་ལགས་དགའ་བསུ་ཞུ་རོགས་གནང་། ཐུགས་རྗེ་ཆེ། འདི་ཆུང་ལ་ཚ་བ་དོན་གྲུབ་སྒྲོལ་མ་ཕེབས་རོགས་གནང་། དོན་གྲུབ་སྒྲོལ་མ་ལགས་ཕེབས་རོགས་གནང་། ཨ་ནི་དོན་གྲུབ་མ་ཕེབས་ཐུབ་མི་འདུག་ཨ་ནི་ནེག་སི་ཊི་ཡིན་ན། དེ་ནས་ཡང་བསྐྱར་ཚ་བ་བསྟན་འཛིན་ཆོས་འཛོམས་ལགས་ཕེབས་རོགས་གནང་། བཀའ་དྲིན་ཆེ། བསྟན་འཛིན་ཆོས་འཛོམས་ལགས། Oh, yeah, yeah, yeah. That's what. ད་ལྟ་ང་ཚོ་བསོད་ནམས་འཕེལ་རྒྱས་ལགས་ཀྱིས་རྩིས་དང་འབྲེལ་བའི་བཀའ་མོལ་ཚིག་གཅིག་གསུང་གིན་ཡོད། ཨོ། ཚང་མ་ལ་དགོང་དྲོ་བདེ་ལེགས། རེས་གཟའ་ཉི་མའི་གི་ཞབས་བྲོ་འཁྲབ་ཡ་འདིའི་ཐོག་ལ་ཨ་ནི་སྤྱིར་བཏང་གི་ང་ཚོ་ས་ཆ་འདི་ལ་ཆོག་མཆན་ཞུ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་དེ་ལ་ད་གཞས་དང་ཞབས་བྲོ་ལ་ཐུགས་སྨོན་དང་དོ་སྣང་དང་ཨ་ནི་རྒྱབ་སྐྱོར་གནང་མཁན་གྱི་ཚང་མས་ཀྱི་ཨ་ནི་ཕྱར་གྲུ་མཉམ་འདེགས་ལ་བརྟེན་ནས་ད་ལྟ་ང་ཚོ་གི་བདུན་ཕྲག་ཆ་ཅན་ཅིག་ང་ཚོ་གཟའ་ཉི་མ་ང་ཚོའི་ད་ལྟ་དེ་ཆོག་མཆན་ཞུ་ཐུབ་པ་བྱུང་ཡོད་རེད། དེ་འདྲ་སོང་ཙང་ད་ལྟ་དེ་ཆོག་མཆན་ཞུ་ཡག་ཆེད་དུ་ཨ་ནི་གཏོང་ཕོད་ཅན་གྱི་སྦྱིན་བདག་རྣམ་པ་ཚོས་ཀྱི་ཨ་ནི་ མཚན་དང་ཨ་ནི་ད་ག་ནང་བཞིན་གྱི་དེ་དངུལ་འབོར་དེ་ཨ་ནི་ཚང་མ་ལ་སྤྱན་འབུལ་ཞུ་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་སྒང་ལ་ཆོས་སྐྱིད་སྒྲོལ་མ་ལགས་ནས་སྒོར་མོ་100་གནང་ཤག་སྒྲོལ་དཀར་ཆོས་འཛོམས་ལགས་ནས་སྒོར་མོ་50། དེ་འདྲ་སོང་ཙང་རྣམ་པ་ལྷན་རྒྱས་ཚོས་ཀྱང་ཨ་ནི་ཐུགས་ཁུར་ཆེ་བཞེས་ཐོག་ལ་ཨ་ནི་ཞལ་འདེབས་གནང་བར་བཀའ་དྲིན་ཆེ་ཞུ་བ་དང་མཉམ་དུ་ལ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་དང་མཉམ་ཞུགས་གནང་རོགས་གནང་ཞུ་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། Thank you. རེས་གཟའ་ཉི་མ་འགོ་ཚུགས་ཀྱི་ལོ་གཉིས་ཀྱི་རིང་ལ་ཡ་ཨ་ནི་མི་མང་ཚང་མ་གིས་ཧ་ཅང་གི་ཚད་མཐོན་པོ་གི་ཐོག་ནས་རྒྱབ་སྐྱོར་གནང་བ་རེད། ད་གཞོན་སྐྱེས་དེ་ཚོ་མ་བུ་དོན་ལམ་ཐོག་ནས་ཨ་ནི་དངོས་གནས་ཁོ་རང་ཚོ་གི་གཞས་ཧ་ཅང་གི་ཡག་པོ་འཁྲབ་ཡོད་མ་ཚད་ཚང་མ་ལ་ཤེས་ཚར་བ་མ་ཚད་ཨ་ནི་གཅིག་གི་རེས་གཟའ་ཉི་མ་དང་ད་གཅིག་གི་ཞབས་བྲོ་རྒྱག་མཁན་ཚང་མ་ལ་གི་གྲུབ་འབྲས་ཆེན་པོ་ཅིག་ཐོན་པ་རེད་བསམ་བྱས་ནས་དངོས་གནས་ང་གཅིག་གི་མ་འོངས་པ་མི་རབས་རྗེས་མ་ལ་ཡ་བྱ་གཞག་ཆེན་པོ་ཞིག་བཞག་ཐུབ་པ་རེད་བསམ་བྱས་ནས་དངོས་གནས་ཧ་ཅང་གི་དགའ་བསུ་ཆེན་པོ་ཡོད་ལ་དེ་དང་དེ་བཞིན་རྣམ་པ་ཚང་མ་ལ་གི་ཡོད་ཀྱི་རེད། ཨ་ནི་དམིགས་བསལ་གྱི་ད་དེ་སྦྱིན་བདག་མང་པོ་ཅིག་ཡོད་རེད་དེ། དཔེ་ཆ་བཞག་ན་ད་ན་ནིང་དབྱར་ཁ་རེས་གཟའ་ཉི་མའི་གོ་སྒྲིག་གི་ཐོག་ནས་སུད་སི་ལྡན་པའི་གི་ཨ་ནི་ཀོ་རོ་ན་པཱརྐ་ལ་ཡ་ཧ་ཅང་གི་དེ་ད་གཟི་བརྗིད་ལྡན་པའི་གི་གཞས་སྣ་འཁྲབ་སྟོན་དེ་བྱས་ཡོད་རེད། དེ་གི་སྐབས་ལ་ཡ་སྦྱིན་བདག་ཆེན་པོ་ཨོམ་ཟ་ཁང་དང་དེ་ནས་ད་ཅིག་གི་ག་བ་ག་ས་ལ་ཡ་དེ་བ་རོ་ཟ་ཁང་གི་ཆ་སྦྱིན་བདག་ཐོན་ཡོད་རེད། དེ་གཅིག་པུ་ཚིག་མ་རེད། ད་གཙོ་བོ་མི་མང་ཚང་མ་ལ་གི་རྒྱབ་སྐྱོར་ཧ་ཅང་ཚད་མཐོན་པོ་གནང་པ་དེ་ལ་ཡ་ཨ་ནི་རེས་གཟའ་ཉི་མའི་གོ་སྒྲིག་ཚོགས་ཆུང་གི་ངོས་ནས་སྙིང་ཐག་པ་ནས་ཚང་མ་ལ་དགའ་བསུ་ཞུ་གི་ཡིན། ད་ག་བཞིན་གྱི་ཨ་ནི་ད་ལྟ་རྒྱུན་ལས་གསར་པ་དེ་ཚོ་མུ་མཐུད་བྱས་ཨ་ནི་ཚང་མ་ལ་མི་མང་ཚང་མ་ལ་གི་སྙིང་ཐག་པ་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཡ། ད་རྒྱུན་ལས་ཕེབས་འགྲོ་མཁན་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། དེ་ནས་གཞས་མུ་མཐུད་ནས་གནང་གི་ཡིན་ད། ཆུ་ཚོད་1་ཁ་ཐུག་གནང་གི་ཡིན་ད། ཚང་མ་གྲ་སྒྲིག་རོགས། ཨོ་ཡ། ད་ག་ཡིན་ཤེས་མ་ནས་མཇུག་ལ་དུས་ཚོད་རག་མ་ད། ལགས་སོ།